འོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དགོང་ཞོགས་ལས་བཟའ་མི། དེ་རིང་གི་སློབ་ཚན་ག་རེ་ཟེར་ན་དེ། ཧྥ་རན་སི་སྐད་ཐོག་གི་ལན་མང་ཤོས་བེད་སྤྱོད་བྱེད་པའི་རྒྱུན་སྤྱོད་ཀྱི་ཚིག་གྲུབ་ནང་གི་བེད་སྤྱོད་ཁ་ཤས་མཚོན་གྱི་ཡོད་ཟེར། Donc, on va voir les mots les plus utilisés en français dans des exemples de phrases. We shall see the most used words in French language in examples of sentences. དང་པོ་འདི་དེ་མི་ཚང་མ་གོ་མྱོང་ཡོད་བསམ་གི། je། ཇི་དང་ཨེ་མཉམ་དུ་བྲིས་ན་ཇེ་ཀློག་དགོས་རེད། དེ་དོན་དག་ལ་ང་། ནི་བྲིས་སྟངས་འདྲ་མི་འདྲ་ཡོད་རེད། ཇེ། ཡིག་ཆེན་པོ། ཡང་ན་ཚིག་གྲུབ་ཀྱི་འགོ་བཙུགས་ལ་དེ་ཡི་གེ་དང་པོ་ཡིག་ཆེན་པོ་བྱེད་དགོས་བྲིས་དགོས་རེད། ཨ་ནི་ཡིག་གཞན་དག་དེ་ཆུང་ཆུང་བྱས་བྲིས་དགོས། འོ་ཡ། ཨ་ནི་གཉིས་པ་དེ་suis། SUIS བྲིས་ན་སུའི་ཀློག་དགོས་རེད། མཐའ་མ་S བྲིས་དགོས་རེད། ཡིན་ན་ཡང་སྒྲ་དོན་དང་ཆད་ཀྱི་མི་འདུག་འོ་ཡ། ཨ་ནི་སྒྲ་དོན་དང་དེ་སུའི། ས་ཞབས་ཀྱུ་སུ་ས་སུའི། ཨ་གི་གུ་ཨི། ས་ཨི། སུའི། དེ་ནང་བཞིན་རེད། ཡིན། དེ་དོན་དག་ལ་མང་ཆེ་བ་ཡིན་དོན་དག་དེ་རེད། དཔེ་ཆ་བཞག་ན། Je suis tibétain. བོད་སྐད་ཐོག་ལ་བྲིས་ན། ར་ཇ་བཏགས་རྗ་གི་གུ་རྗི། ཁམས་ཀྱི་སྒྲ་དོན་དང་བེད་སྤྱོད་བྱས་ན། ས་ཞབས་ཀྱུ་སུ་ག་ས་སུའི། ཨ་གི་གུ་ཨི་ས་ཨི། Je suis tibétain. ཏ་གི་གུ་ཏི། ལྷ་ས་སྒྲ་དོན་དང་། ར་བ་བཏགས་རྦ། འགྲེང་བུ་རྦེ། ཏ་འགྲེང་བུ་ཏེ་ང་ཏེང་། Je suis tibétain. དེ་མི་འདྲ་བ། Je suis tibétain. Je suis tibétain མ་རེད། Je suis tibétain. ཨོ་ཡ། ང་བོད་པ་ཡིན་ཟེར། བུ་ཡིན་ལ། Je suis tibétain དེ་བྲིས་སྟངས་དེ་འདྲ་མི་འདྲ་ཡོད་རེད། ཡིག་ཆེན་པོ་བེད་སྤྱོད་བྱས་ན། ཨོ་ཡ། ཨ་ནི་བུ་མོ་ཡིན་ན། Je suis tibétaine. Je suis tibétaine. ང་བོད་པ་ཡིན། ཡིན་ན་ཡང་བུ་མོ། བུ་མོ་གི་ཆེད་དུ། Je suis tibétaine. དེ་མཐའ་མ་ལ་NE བྲིས་ཡ་ཡོད་རེད། tibétaine ལབ་ཀྱི་མ་རེད། tibétaine ལབ་ན། ཁོ་ན་འགྲིག་གི་རེད། སྒྲ་དོན་དང་དེ་འདྲ་ཡོད་རེད། ཨ་ནི་ངས་འདོམ་འདོད་ཅིག་ཡོད། འཕེལ་རྒྱས་ནང་ལོགས་ལ་དེ་འཕེལ་རྒྱས་ལབ་ན། Je suis གི་ཚབ་ལ་ཤུའི་བྱ་གི་རེད། དཔེ་ཆ་བཞག་ན། Je suis français. Je suis français ཉན་དུས། Je suis français དོན་དག་དེ་རེད། དེ་བེད་སྤྱོད་བྱེད་འདོད་ཡོད་ན་ནི། Je suis tibétain. Je suis tibétaine. ན་ཡང་ངས་བསམ་འཆར་ལབ་ཐུབ་ན། Je suis tibétain ཡང་མིན་ན། Je suis tibétaine ལབ་ན་ཡག་ག་རེད། ཨོ་ཡ། ལགས་སོ། ན་ཡང་ཁྱེད་རང་ཚོ་མཚམས་མཚམས་ལ་དེ་ཤུའི་ཉན་གྱི་རེད། དེ་དོན་དག་ལ་Je suis། ཨོ། དང་གཅིག་པ་རེད། ང་ག་རེ་ག་རེ་ཡིན། ང་བོད་པ་ཡིན། Je suis tibétain ཡང་ན། Je suis tibétaine. ཨ་ནི་གསུམ་པ་འདི་un། un དེ་སྒྲ་དོན་དང་བོད་སྐད་ཐོག་ལ་བྲིས་ན། ཨ་འགྲེང་བུ་ཨེ་ང་ཨེང་དང་ཨ་གི་བར་རེད། དེ་བར་ལ་ཨེང་ཨ་ཨང་ཨང་། དེ་སྒྲ་དོན་སྒྲ་དེ་བོད་སྐད་ཐོག་ལ་ངས་ཤེས་ཀྱི་མེད། ཡོད་མ་རེད་བསམ་གི། དེ་དོན་དག་ལ་གཅིག་རེད། ཨང་། ཨང་། དཔེ་ཆ་བཞག་ན། Je suis un homme. Je suis un homme. Liaison དེ་བྱེད་ཀྱི་རེད། Suis དང་un གི་བར་ལ་s བྲིས་དགོས་རེད། བྱས་ཙང་je suis un homme། དེ་མཚམས་མཚམས་ལ་བྱེད་ཀྱི་རེད། མཚམས་མཚམས་ལ་མ་བྱས་ན་ཡང་མི་ཁ་ཤས་འདུག Je suis un homme། ཡང་མིན་ན་je suis un homme། ང་མི་གཅིག་ཡིན། ཨ་ནི། Homme ལབ་ན་ནི་མི། ཡང་ན་བུ། HOM བྲིས་ན་ཧོམ་ཡང་ལབ་དགོས་རེད། དེ་བསྐྱར་དུ་ME བསྡོམས་ན་ཡང་སྒྲ་དོན་དང་འགྱུར་ལྡོག་ཡོད་མ་རེད། ཧོམ། Homme ལབ་ཀྱི་མ་རེད། ཧོམ། Je suis un homme. Je suis un homme. དེ་un དང་homme གི་བར་ལ། Homme དེ་ཡང་ཡིག་གི་སྒྲ་ཡོད་རེད་ཙང་། འབྲེལ་མཚམས་ཡོད་རེད། Un homme, liaison. Je suis un homme. Un homme. Je suis un homme ལབ་ཀྱི་མ་རེད། Je suis un homme. འོ་མཁྱེན་སོང་གས། Je suis un homme. འབྲི་སྟངས་དེ་འདྲ་ཡོད་རེད། ཨ་ནི་བཞི་པ་འདི་une། ཨ་ཞབས་ཀྱུ་ཨུ་ན་ཨུན། བོད་ཀྱི་ཐོག་ལ་བྲིས་ན། དེ་དོན་དག་ལ་གཅིག་ནས་མོ་ཚིག་གི་ཆེད་དུ་བེད་སྤྱོད་བྱེད་ཡ་ཡོད་རེད། Une། Un མང་ཆེ་བ་མ་ག་དུས་ཡིན་ནའི་ཕོ་ཚིག་གི་ཆེད་དུ་རེད་བ། ཨ་ནི་དཔེ་ཆ་བཞག་ན། Je suis une femme. ང་བུད་མེད་ཅིག་ཡིན། Je suis une femme. Femme དེ་སྒྲ་གདངས་སྤྱིར་བཏང་དང་ཏོག་ཙམ་མི་འདྲ། མང་ཆེ་བ་FE བྲིས་ན་ཧྥེ་ཀློག་དགོས་རེད། FEM བྲིས་ན་ཧྥེམ། ཡིན་ན་ཡང་དམིགས་བསལ་གཅིག་ཡོད་རེད། Femme བྲིས་དུས་FEMME ཧྥམ་ཀློག་དགོས་རེད། ཨོ་གི་ཚབ་ལ་ཨ་སྒྲ་དོན་བཏང་ཡོད་རེད། Une femme. མཚམས་མཚམས་ལ་ཧྥ་རན་སི་གི་ཐོག་ལ་འབྲི་སྟངས་ཀྱི་འགྱུར་ལྡོག་ཡོད་རེད། མང་པོ་མི་འདུག་ཡིན་ན་ཡང་འདི་བེད་སྤྱོད་ཅིག་ཅིག་རེད། Une femme. ང་བུ་མོ་ཅིག་ཡིན། Je suis une femme. ཡང་མིན་ན་je suis une femme. Liaison བྱས་མ་བྱས་ཡང་འགྲིག་གི་རེད། དེ་ཕལ་སྐད་ལབ་ན་je suis une femme. ནས་ལྔ་པ། J'ai ག་རེ་ག་རེ། སྒྲ་དོན་དང་། J'ai། ཁམས་ཀྱི་སྒྲ་བེད་སྤྱོད་བྱས་ན་བའོ་ཞ་ས་ཞེ་དང་གཅིག་པ་རེད། J'ai། ང་ལ་ག་རེ་ག་རེ་ཡོད། J'ai ག་རེ་ག་རེ། དོན་དག་དེ་རེད། J'ai ག་རེ་ག་རེ། J'ai quelque chose. ཁག་ཅིག་ང་ལ་ཁག་ཅིག་ཡོད། J'ai quelque chose. དཔེ་ཆ་བཞག་ན། J'ai un fils. ང་ལ་བུ་གཅིག་ཡོད། J'ai un fils. དེ་སྒྲ་གདངས་འདྲ་མིན་འདྲ་ཡོད་རེད། བྲིས་སྟངས། དགོངས་དག་བྲིས་སྟངས་འདྲ་མིན་འདྲ་ཡོད་རེད། དགོངས་དག་དེ་fils དེ་ཡག་པོ་ལྟ་ཐུབ་ཀྱི་མ་རེད། དགོངས་དག་འོ་ལགས་སོ། ཨ་ནི། J'ai une fille. ང་ལ་བུ་མོ་གཅིག་ཡོད། Fille ལབ་ན་བུ་མོ། J'ai une fille. ང་ལ་བུ་མོ་གཅིག་ཡོད། སྒྲ་དོན་དང་བྲིས་སྟངས་དེ་འདྲ་ཡང་ཡོད་རེད། ནི་དྲུག་པ། É། ཨོ་དང་ཨེ་མཉམ་དུ་བྲིས་ན་ཨེ་ཀློག་དགོས་རེད། ཨ་འགྲེང་བུ་ཨེ་ས་ཨེ་དང་། བོད་སྐད་ཀྱི་སྒྲ་དོན་དང་གཅིག་པ་རེད། དོན་དག་ལ་ ཨེ། ཐང་། ཨ་དང་བེ། ཁ་དང་ཁ། ང་དང་ཁྱེད་རང་། ཨེ། དོན་དག་དེ་རེད། དཔེ་ཆ་བཞག་ན། J'ai un fils et une fille. ང་ལ་བུ་གཅིག་དང་བུ་མོ་གཅིག་ཡོད། J'ai un fils et une fille. ཨོ་ངས་ལབ་པ་དེ་བརྗེད་ཤག fils འབྲི་སྟངས་དེ་དམིགས་བསལ་རེད། མང་ཆེ་བ་སྤྱིར་བཏང་བྱས་ན་FI་བྲིས་ན་ཧྥི་ཀློག་དགོས་རེད། ཧྥི། FI ཧྥི། L་བསྡོམས་ན་ཧྥིལ་ཀློག་དགོས་རེད། གཉིས། S་བསྡོམས་ན་སྤྱིར་བཏང་བྱས་ན་ཧྥིལ་ལབ་ཀྱི་ཡོད་རེད། ལབ་དགོས་རེད། ཡིན་ན་ཡང་བུ་གི་དོན་དག་ཡོད་པ་ཚིག་འདི་FILS་འབྲི་དགོས་རེད། ཡིན་ན་ཡང་ཧྥིས་ལབ་དགོས་རེད། Un fils. བོད་སྐད་ཐོག་ལ་བྲིས་ན་ཧ་བ་བཏགས་ཕ། གི་གུ་ཧྥི། ཧ་བ་བཏགས་ཕ། གི་གུ་ཧྥི། ས་ཧྥི། ས་ཞབས་ཀྱུ་སུ། ཧྥིས་ལབ་དགོས་རེད། J'ai un fils. ང་ལ་བུ་གཅིག་ཡོད། Et une fille. དང་བུ་མོ་གཅིག་ང་ལ་བུ་གཅིག་དང་བུ་མོ་གཅིག་ཡོད། ང་ལ་བུ་གཅིག་ཡོད་དང་བུ་མོ་གཅིག་ཡོད། J'ai un fils et une fille. ཨ་ནི་བདུན་པ་འདི་ལོ། ལོ་དེ་དོན་དག་ལ་ག་རེ་རེད། དེ། འབོད་ཚིག་གི་མདུན་ལ་མང་ཆེ་བ་འབྲི་ཡ་ཡོད་རེད། དཔེ་ཆ་བཞག་ན་le père. Père, PE accent grave བྲིས་ན་པེ། RE, R་ཀློག་དགོས་རེད། Père. Le père ལབ་ཀྱི་མ་རེད། རེད་བ། Le père. མཐའ་མ་གི་E་སྒྲ་འདོན་བྱེད་ཀྱི་མི་འདུག le père. བོད་ཐོག་ལ་བྲིས་ན་ལ་གི་གུ་ལི། པ་འགྲེང་བུ་པེ། ར་པེར། Le père. ཁམས་སྒྲ་བེད་སྤྱོད་བྱས་ན་le père. ཨོ་ཡ་དེ་གཅིག་པ་རེད། དེ་དོན་དག་ལ་ཡབ། ཡང་མིན་ན་ཡབ་དེ། ཡང་མིན་ན་ཕ། ཡང་ན་ཕ་ལ། ཡང་ན་ཕ་དེ། ཕ་ལ་དེ། Le père. Le père. ཨ་ནི་la། བརྒྱད་པ་la་འདི་མོ་ཚིག་གི་ཆེད་དུ་བེད་སྤྱོད་བྱེད་ཡ་ཡོད་རེད། དོན་དག་གཅིག་པ་རེད། དེ་དོན་དག་དེ་རེད། La. དཔེ་ཆ་བཞག་ན་la mère. ཨ་མ། ཨ་མ་དེ། ཨ་མ་ལགས་ཀྱི། ཨ་མ་ལགས་དེ། ཧྥ་རན་སིའི་ཐོག་ལ་ག་རེ་ཡིན་ནའི་la mère རེད་བ། ME accent grave མེ་ཀློག་དགོས་རེད། RE ཨེར་ཀློག་དགོས་རེད། Mère. La mère. ཨོ་ཡ། ཨ་ནི་དེ་དཔེ་བརྗོད་གཞན་དག་ཅིག་མཚོན་འདོད་ཡོད། Ami. AMI་བྲིས་ན་ཨ་མི་ཀློག་དགོས་རེད། དོན་དག་གྲོགས་པོ། ཕོ་ཚིག་རེད། བྱས་ཙང་un ami་ལབ་ཀྱི་རེད། དོན་དག་ནི་གྲོགས་པོ་གཅིག un ami. ཨ་ནི་un ami་ཟེར་གྱི་རེད། un་དང་ami་གི་བར་ལ་འབྲེལ་མཚམས་གཅིག་འདུག་འབྲེལ་མཚམས་འདི་བྱེད་དགོས་རེད། Une liaison་རེད་བ། Un ami, un ami. Un ami་ལབ་ཀྱི་མ་རེད། Un ami་ལབ་ཀྱི་རེད། གང་ཡིན་ཟེར་ན་ami་ཟེར་རྒྱུ་ཚིག་དེ་དབྱངས་ཡིག་ལས་འགོ་ཚུགས་ཀྱི་འདུག་བྱས་ཙང་un་གི་ཚབ་ལ་liaison་བཟོ་དགོས་རེད། Un ami. དགྲ་བོ་ བེད་སྤྱོད་བྱས་ན། མིང་འདི་ennemi། ཧྥ་རན་སིའི་ཐོག་ལ་ennemi། དེ་ཡིག་དང་ཚིག་འདི་ཡང་དབྱངས་ཡིག་ལས་འགོ་ཚུགས་ཀྱི་ཡོད་རེད། བྱས་ཙང་། Un ennemi ལབ་དགོས་རེད། Un ennemi། དགྲ་བོ་གཅིག་ལབ་འདོད་དུས་liaison བཟོ་དགོས་རེད། Un ennemi། ཨོ་ཡ། ཨ་ནི་ami ཡང་ན་མིང་ཚིག་ག་རེ་ཡིན་ནའི་བེད་སྤྱོད་བྱེད་དུས། མཚོན་ཚིག་གཅིག་འདོམས་དགོས་རེད། ཕོ་ཚིག་ཡིན་ན་le འདོམས་དགོས། མོ་ཚིག་ཡིན་ན་la འདོམས་དགོས་རེད། ཡིན་ན་ཡང་གལ་སྲིད་ཚིག་འདི་དབྱངས་ཡིག་ལས་འགོ་བཙུགས་ན། le ཡང་ན་la གི་ཚབ་ལ་L apostrophe བེད་སྤྱོད་བྱེད་དགོས་རེད། བེད་སྤྱོད་གཏོང་དགོས་རེད། བྱས་ཙང་le ami ལབ་ཀྱི་མ་རེད། གང་ཡིན་ཟེར་ན་དབྱངས་ཡིག་ལས་འགོ་ཚུགས་ཀྱི་ཡོད་རེད། L'ami ལབ་དགོས་རེད། གྲོགས་པོ། གྲོགས་པོ་དེ་l'ami། Le ennemi ཡང་ལབ་ཀྱི་མ་རེད། L'ennemi ལབ་དགོས་རེད། དགྲ་བོ་ཡང་མིན་ན་དགྲ་བོ་དེ། L'ennemi། ཨོ་ཡ། ཨ་ནི་དགུ་པ། de། མང་ཆེ་བ་དེ་དོན་དག་ལ་གི་ཡང་ན་མཚམས་ཡང་ན་ཏོག་ཙམ་ཏོག་ཙམ་དོན་དག་ཡོད་རེད། འདྲ་མི་འདྲ་ཡོད་རེད། དཔེ་ཆ་བཞག་ན། Le père de Jean། Jean དེ་མང་པོ་ཡོད་པའི་ཧྥ་རན་སི་ལ་གི་མི་གཅིག་གི་མིང་རེད། Jean། JEAN བྲིས་ན་Jean ཀློག་དགོས་རེད། Le père de Jean། Jean གི་ཡབ། Jean གི་པཱ་ལགས། Le père de Jean། Le père de ཚེ་རིང་། ཚེ་རིང་གི་པཱ་ལགས། Le père de Jean། གཞན་དག་དཔེ་བརྗོད་གཞན་དག་ཅིག་ལབ་ན། La mère de Marie། Marie གི་ཨ་མ། Marie གི་ཨ་མ་ལགས། La mère de Marie། འོ་དེ་ཚང་Marie དང་mère གི་བར་ལ་de གཏོང་དགོས་རེད། La mère de Marie། ནི་ག་དུས་ཡིན་ནའི་མོ་ཚིག་ཡིན་ཙང་la གཏོང་དགོས་རེད། རེད་བ། La mère de Marie། Marie གི་ཨ་མ་ལགས། ཨ་ནི། ཡང་ན་l'ami de Jean ལབ་ན་དོན་དག་ག་རེ་རེད། Jean གི་གྲོགས་པོ་རེད། L'ami de Marie། དོན་དག་ག་རེ་རེད། Marie གི་གྲོགས་པོ། L'ennemi de l'humanité། མི་རིགས་ཀྱི་དགྲ་བོ། L'ennemi de l'humanité། L'humanité ལབ་ན་མི་རིགས། བུ་མོ་ཡིན་ན་ami གི་རྗེས་ལ་e གཏོང་དགོས་རེད། ཡིན་ན་ཡང་སྒྲ་ཐོན་སྟངས་འགྱུར་ལྡོག་ཀྱང་ཡོད་མ་རེད། Une amie d'Isabelle། དོན་དག་ག་རེ་རེད། Isabelle གི་གྲོགས་མོ་གཅིག། Isabelle ཟེར་ན་ཧྥ་རན་སི་ལ་མང་པོ་བེད་སྤྱོད་བྱེད་པའི་བུ་མོ་གི་ཆེད་དུ་གི་མིང་རེད། Isabelle། Une amie d'Isabelle། དོན་དག་ལ་Isabelle གི་གྲོགས་མོ་གཅིག། ཨོ་ཡ། ཨ་ནི་10། ne ག་རེ་ག་རེ་pas། ཡང་མིན་ན་en ག་རེ་ག་རེ pas། Ne pas། དེ་རེད། དོན་དག་ག་རེ་རེད། མེད། ཡང་ན་མི་འདུག་ཡང་ན་མ་རེད། བྱ་ཚིག་མཉམ་དུ་མང་ཆེ་བ་མཚམས་མཚམས་ལ་ནི་ཚིག་མཉམ་དུ་ཡང་ཡོད་རེད། དཔེར་ན། Je ne suis pas ཚེ་རིང་། ང་ཚེ་རིང་མིན། Je ne suis pas ཚེ་རིང་། གཞན་དག་ཅིག་ཡིན་ན། Je n'ai pas de fille. Je n'ai pas de fille. ང་ལ་བུ་མོ་མི་འདུག་ང་ལ་བུ་མོ་མེད། J'ai un fils et pas de fille. ང་ལ་བུ་གཅིག་ཡོད། བུ་མོ་མེད། J'ai un fils et pas de fille. ཡང་མིན་ན། J'ai une fille et pas de fils. ང་ལ་བུ་མོ་གཅིག་ཡོད། བུ་མེད། ཨ་ནི། Je n'ai pas d'enfant. ང་ལ་ཕྲུ་གུ་མེད། Je n'ai pas d'enfant. བྱས་ཙང་། un དང་a གཉིས་བར་ལ་བྱ་ཚིག་ཡོད་ན་དེ་ཡ་བླུག་དགོས་རེད། བླུག་དགོས་རེད། Je ne mange pas. ང་ཁ་ལག་ཟ་གི་མི་འདུག་ད་ལྟ། ང་ད་ལྟ་ཁ་ལག་ཟ་གི་མེད། Je ne mange pas. ཨོ་ཡ། འདྲ་མི་འདྲ་བེད་སྤྱོད་བྱེད་སྟངས་ཡོད་རེད། དེ་འདྲ་རེད། ཨོ་ཡ། གྲོགས་པོ་ཚོ་ཚང་མ་ལ་ཡག་པོ་ཉན་དང་ཨ་ནི་བེད་སྤྱོད་བྱེད་རོགས་གནང་། ཉིན་ལྟར་བེད་སྤྱོད་བྱས་ན་ཁྱེད་རང་ཚོ་ཧྥ་རན་སི་སྐད་ཡག་པོ་ལབ་ཐུབ་ཀྱི་རེད། རེ་བ་ཡོད། རྗེས་མ་མཇལ་ཡོང་། À bientôt les amis. Bon travail.